རིགས་གསུམ་གྱི་སྐབས་སུ་ད་ལྟ་ས་བཅད་དེ་འགྲེལ་པ་མཛད་པའི་དགོས་པ་གསལ་བར་བཤད་པ་ཟེར་དེ་ཡིན་ས་རེད་རོ། ད་དེ་པོ་འཕྲོས་ཚར་ན་དེ་ས་བཅུ་པའི་མདོ་ཡིས་ཉན་རང་ལ་ཆོས་རང་བཞིན་མེད་པ་རྟོགས་པར་ཡོད་པར་བསྟན་པ་བཅས་རོ། ད་དེ་པོ་བཤད་ཚར་བའི་རྗེས་ལ་ད་མ་ཡིན་པ་ད་འདིའི་སྐབས་སུ། ས་བཅུ་པའི་མདོ་ནས་ཉན་རང་ལ་ཆོས་རང་བཞིན་མེད་པ་རྟོགས་པར་ཡོད་པ་ག་འདྲས་བསྟན་ཡོད། དེའི་འགྲེལ་པ་མཛད་པའི་དགོས་པ་གསལ་བར་བཤད་པ་ཞེས་པའི་སྐབས་སུ་འཇུག་པ་རང་འགྲེལ་ནང་ལ་ཡང་ག་རེ་བསྟན་ཡོད་རོ། འོ་དེ་ཡི་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་ནང་ལ་ཡང་སྤྱོད་འཇུག་གི་ལུགས་དང་མཐུན་པར་བཀྲལ་ཡོད་ར་རེད། དེ་བཀྲལ་ཚུལ་དེ་ཚོ་མ་གཅིག་བཤད་བཅུག་ཡ་བྱས། བཤད་ཚར་བའི་རྗེས་ལ་ཨ་ནི་མངོན་པ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཉན་རང་གི་རྒྱུད་ལ་མེད་པར་ཁས་ལེན་མཁན་དེ་སུ་རེད། ད་ནི་འདིའི་སྐབས་སུ་ཡང་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་སྒྲུབ་ས་དེ་སུ་བཞག་དགོས་རེད་གསུངས་ཏེ། ད་ལེགས་ལྡན་གྱིས་བཞག་དགོས་རེད་ཟེར་དགོས་ར་རེད། རང་རྒྱུད་པ་ལ་སོགས་པ་དེ་ཚོ། འོ་དེ་ཡིན་དུས་ཚང་མ་ལ་བཀོད་ནས་ཡང་རིགས་གསུམ་གྱི་སྒོ་ནས་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པར་ཡོད་པར་སྒྲུབ་ས་དེ་རང་རྒྱུད་པ་ཡིན་པར་ཐལ་ཟེར་བ། ད་འདོད་སེམས་ད་མ་ཡིན་པར་ཐལ། འདིའི་སྐབས་སུ་རིགས་པ་གསུམ་དུ་ཁས་ཞུ་ཟེར་བ། ད་འཇུག་པ་རང་འགྲེལ་བྱེད་པ་ནི་ལུང་དེ་ལས་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཆོས་རང་ག་རེ་ཟེར། ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡོད་དེ་ཞེས་བྱ་བ་གསལ་བར་ངེས་ཏེ་ཞེས་སོགས་ཀྱིས་ད་རིགས་པ་གསུམ་དེ་མ་བསྟན་པ་ར། ད་རིགས་པ་གསུམ་ར་ར་ར་ནས་བཀོད་ཞུ་ཟེར་བ། ཀུན་ཚང་མ་ཐལ་འགྱུར་བཀོད་དུས་ཉན་རང་དགྲ་བཅོམ་པ་ཆོས་ཅན། ཨ་ནི། ཁྱོད་ག་རེ་ཟེར། བྱང་སེམས་ས་དང་པོ་ཡོད་ཀྱང་བློ་ཡི་སྒོ་ནས་ཟིལ་གྱིས་གནོན་ནུས་པ་དང་ཁྱོད་ཀྱི་ལ་མངོན་པ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་མེད་པའི་ཕྱིར་རྟགས་བཀོད་དགོས་རེད། དེ་ཐལ་འགྱུར་དེ་དུས་བཀོད་དགོས་རེད། རྟགས་བཀོད་དུས་ཉན་རང་དགྲ་བཅོམ་པ་ཆོས་ཅན། ཁྱོད་ཀྱི་ལ་མངོན་པ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་ཏེ། ཁྱོད་བྱང་སེམས་ས་དང་པོ་ཡོད་ཀྱང་བློ་ཡི་སྒོ་ནས་ཟིལ་གྱིས་གནོན་མི་ནུས་པའི་ཕྱིར་རོ། ད་དེ་ནང་བཞིན་རིགས་པ་གསུམ་ཀ་བང་རིམ་བྱས་ནས་བཀོད་པ་བྱེད་ར། ད་རིགས་པ་ཐ་མ་དེ་ལ་གཏུགས་པ་ཤུགས་ཆེན་པོ་བཅོས་རེད་དེ། ད་དང་གང་ལྟར་རིགས་པ་དང་པོ་ཡི་སྐབས་སུ་དེ་འདྲའི་རྟགས་དང་ཐལ་འགྱུར་དེ་ཆོས་ཅན། ད་རང་རྒྱུད་པ་ལ་བཀོད་པ་ཡིན་པར་ཐལ་ཟེར་བ། རང་རྒྱུད་པ་ལ་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡང་མངོན་པ་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་པར་སྒྲུབ་པའི་གི་ཐལ་འགྱུར་དང་རྟགས་དེ་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། དེ་འདྲའི་རྟགས་དེ་ཡང་སྒྲུབ་མི་ཐུབ་པའི་ཕྱིར། སྒྲུབ་མི་ཐུབ་པ་དང་ཆོས་ཅན་གྲུབ་པ་དེའི་ཚེ་བསྒྲུབ་བྱ་དུ་འགྲོ་བའི་ཕྱིར་ཅེས་བཏང་དགོས་ཡིན་ས་རེད་རོ། ད་རྟགས་མ་གྲུབ་ཟེར་བ་ཡིན་པ་ཡིན་ན་དེ་འདྲའི་རང་རྒྱུད་པ་དེ་ཆོས་ཅན། ཁྱོད་ཡི་ཡ་ཆོས་ཅན་དེ་མ་རྟོགས་པར་ཐལ་ཟེར་དང་མོ། ད་ཅིའི་ཕྱིར་ཟེར་ཁ་ཅིག་བ་ར། ད་ཆོས་ཅན་དེ་རྟོགས་ན་ཉན་རང་དགྲ་བཅོམ་པ་རྟོགས་པར་ཐལ་ཟེར་བ། འདོད་ཟེར་ན་ཉན་རང་དགྲ་བཅོམ་པ་རྟོགས་པ་དེའི་ཚེ་ཉན་རང་དགྲ་བཅོམ་པ་དེ་ད་དགྲ་བཅོམ་པ་ཡིན་པར་རྟོགས་དགོས་ར། དགྲ་བཅོམ་པ་རྟོགས་སོང་ན་ཡ་དེ་གི་ཉོན་སྒྲིབ་སྤངས་པ་རྟོགས་པར་ཐལ། འདོད་ཟེར་ན་ཉོན་སྒྲིབ་ཟེར་ན་ད་བདེན་འཛིན་དེ་ར། བདེན་འཛིན་སྤངས་པ་རྟོགས་པར་ཐལ། འདོད་ཟེར་ན་བདེན་འཛིན་དེ་སྤང་བྱ་ཡིན་པར་རྟོགས་པར་ཐལ་ཟེར་བ། འདོད་ཟེར་ན་བདེན་འཛིན་ལོག་ཤེས་ཡིན་པར་རྟོགས་པར་ཐལ། དེ་བདེན་འཛིན་ལོག་ཤེས་ཡིན་པར་རྟོགས་ནས་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་དགོས་ར། བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་ནས་བདེན་འཛིན་གྱི་ཞེན་ཡུལ་མེད་པ་དེ་རང་བཞིན་མེད་པ་དེ་ར། ད་རང་བཞིན་མེད་པར་རྟོགས་པར་ཐལ། བདེན་པར་མེད་པ་དེ་རྟོགས་པར་ཐལ་ཟེར་གྱི་རེད། ད་གང་ལྟར་ར། ད་བདེན་པར་མེད་པར་རྟོགས་ཟེར་ན་ཉན་རང་དགྲ་བཅོམ་པ་དེ་དག་གིས་བདེན་པར་མེད་པར་རྟོགས་པའི་སྒོ་ནས་ཁོའི་རྒྱུད་ཀྱི་བདེན་འཛིན་སྤངས་པ་དེ་རྟོགས་པར་ཐལ། རྟོགས་ཟེར་ན་ཉན་རང་དགྲ་བཅོམ་པའི་རྒྱུད་ལ་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཡོད་པ་དེ་རྟོགས་པར་ཐལ་ཟེར་ཏེ། འོ་དེ་གཅིག་དེ་བཏང་དགོས་ཡིན་ས་རེད་རོ། ད་ཆོས་ཅན་མ་གྲུབ་ཟེར་ན་ད་ཉན་རང་དགྲ་བཅོམ་པ་མ་རྟོགས་པར་ཐལ། མ་རྟོགས་ན་ཉན་རང་དགྲ་བཅོམ་པ་དེ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔས་ཀྱང་བློ་ཡི་སྒོ་ནས་ཟིལ་གྱིས་གནོན་མི་ནུས་པ་དེ་མ་རྟོགས་པར་ཐལ། མ་རྟོགས་ན་ཕྱོགས་ཆོས་མ་གྲུབ་པར་ཐལ་ཟེར་ཏེ་དེ་རེད་ར། ཆོས་ཅན་ཁོ་རང་མ་གྲུབ་མཁན་ཅིག་ཡིན་པ་ཡིན་ན་ད་ཉན་རང་ལ་སོགས་པ་ག་རེ་ཟེར། རང་རྒྱུད་པ་ལ་སོགས་པ་དེ་དག་ལ་སྒྲུབ་ཐུབ་དགོས་མ་ར། རང་རྒྱུད་པ་ལ་སོགས་པ་དེ་དག་གྲུབ་མཐའི་དབང་གིས་ཉན་རང་རྒྱུད་ལ་མངོན་པ་རང་བཞིན་མེད་པར་རྟོགས་པའི་ཤེས་རབ་མེད་ཟེར་འཛིན་པ་ཀུན་བཏགས་ཡོད་རེད་དེ། ཐལ་འགྱུར་སྒོ་ནས་དང་པོ་འདུག་གཉིས་པ་དེ་གཏན་ཚིགས་སྒོ་ནས་སྒྲུབ་དགོས་ར། ད་སྒྲུབ་མ་ཐུབ་ན་ད་སྒྲུབ་ཡག་གི་རྟགས་ཅིག་ཁུར་ཤོག་ཟེར་ར། ག་རེ་སྒྲུབ་དགོས་རེད་ཟེར། ཁོ་རྒྱུད་འཛིན་པ་ཀུན་བཏགས་དེ་འདུག་དགོས་ར། འོ་དེ་གཅིག་དེ་ལ་བྱོན་ཚར། ད་གཉིས་པ་དེ་ག་རེ་བཏང་དགོས་འདུག་ཟེར་ན། བཏང་ཆོག་ས་རེད་ཟེར་ན། རིགས་པ་གསུམ་པའི་སྐབས་སུ་ཡ། ཉན་རང་དགྲ་བཅོམ་པ་ཆོས་ཅན། གང་ཟག་གི་བདག་མེད་རྫོགས་པར་རྟོགས་པ་མ་ཡིན་པར་ཐལ། ཨ་ནི་ག་རེ་རེད། ཨ་ནི་ཕུང་པོ་ལ་བདེན་པར་གྲུབ་པར་འཛིན་པའི་གི་བདེན་ཞེན་དང་ལྡན་པའི་ཕྱིར་རོ་ཟེར་ན་ཅི། དེ་ལོག་དགོས་མེད་འགྲོ་ཟེར་སོང་ན་ཅི། ད་ནི་ག་རེ་རེད་ཟེར་འོང་དུས། ང་ཚོ་འཇུག་པ་རང་འགྲེལ་ནང་ལ་རིགས་པ་གསུམ་པ་བཀོད་འོང་དུས། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པའི་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར། གང་ཟག་གི་བདག་མེད་པར་རྟོགས་པར་མི་འགྱུར་ཏེ། བདག་ཏུ་ལྟ་བའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ་ཟེར་ནས་དེ་བཀོད་འདུག་ཨ། ད་ཡིག་ཆ་སོ་སོ་དང་ད་ནང་བཞིན་ང་ཚོ་ཁྱོད་རང་ལན་བསྐྱོན་དུས་དེ། གང་ཟག་གི་བདག་མེད་ཉུང་རྟོགས་ཀྱིས་རྟོགས་པ་མ་ཡིན་ཏེ་ཟེར་ཡ་དང་། གང་ཟག་གི་བདག་མེད་རྫོགས་པར་རྟོགས་པ་མ་ཡིན་ཏེ། ཨ་ནི་བདག་ཏུ་ལྟ་བའི་རྒྱུ་ཕུང་པོ་ལ་བདེན་པར་ཞེན་པ་དམིགས་པའི་ཕྱིར། བདེན་པར་ཞེན་པའི་ཕྱིར་དེ་འདྲའི་རྟགས་བཀོད་དེ་དགོས་ར། ད་གང་ལྟར་འཇུག་པ་རང་འགྲེལ་གྱི་ཚིག་དེ་ད་ཟིན་ས་ར་དེ་ཡིན་དུས་མ་གཏོགས་དེ་བ་ན་ཅི་འདུག་རྟགས་དེ་ལ་ཁྱད་པར་ཡོད་པར་ཐལ་ཟེར་རོ། ག་རེ་རེད་ཟེར་ན། གཟུགས་ལ་སོགས་པའི་རང་གི་ངོ་བོ་ལ་དམིགས་པའི་ཕྱིན་ཅི་ལོག་ཏུ་གྱུར་པའི་ཕྱིར། གང་ཟག་གི་བདག་མེད་པར་རྟོགས་པར་ཡང་མི་འགྱུར་ཏེ། བདག་ཏུ་ལྟ་བའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ་ཟེར་ཏེ་གསུངས་ར། ད་ཕུང་པོ་བདེན་པར་གྲུབ་པ་དམིགས་པའི་ཕྱིར་ཟེར་ན་ཅི་རེད་ད། ད་ཕུང་པོ་བདེན་པར་གྲུབ་པ་དམིགས་ས་ན། ཨ་ནི་གང་ཟག་གི་བདག་མེད་པར་རྟོགས་པར་མི་འགྱུར་བས་ཁྱབ་པར་ཐལ་ཟེར་རོ། འདོད་ཟེར་བ་ཡིན་པ་ཡིན་ན། འོ་ཕུང་པོ་བདེན་མེད་མ་རྟོགས་ན་གང་ཟག་བདེན་མེད་མ་རྟོགས་པས་ཁྱབ་པར་ཐལ་ཟེར། དོན་ལ་དེ་རེད། འདོད་ཟེར་བ་ཡིན་པ་ཡིན་ན་གང་ཟག་བདག་མེད་རྟོགས་ལ་ཕུང་པོ་བདེན་མེད་མ་རྟོགས་མཁན་ཅིག་མེད་པར་ཐལ་ཟེར་རོ། གང་ཟག་བདག་མེད་རྟོགས་པ་ལ་ངེས་པར་དུ་དང་པོ་ཕུང་པོ་བདག་མེད་རྟོགས་དགོས་པར་ཐལ། དགོས་པར་ཐལ། འཇུག་པ་རང་འགྲེལ་ལས། བདག་མེད་པ་གང་ཟག་གི་བདག་མེད་པར་རྟོགས་པར་མི་འགྱུར་ཏེ། བདག་ཏུ་ལྟ་བའི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ་ཟེར་ནས་དེ་བཀོད་འདུག་ཨ། ཕུང་པོ་ལ་བདེན་པར་གྲུབ་པ་འཛིན་ལུགས་དེ་ཡིན་སོང་ཙང་གང་ཟག་བདག་མེད་རྟོགས་ཐུབ་ཀྱི་མི་འདུག་ཟེར་གསུངས་འདུག་དེ་ཁྱད་པར་མི་འདུག་ཟེར་ནས། འོ་དེ་འདྲས་ཅིག་བཏང་ཡོད་ཡིན་ས་རེད་རོ། ད་འདི་གཙོ་བོ་དེ་ག་བ་སླེབས་བསྡད་ཡོད་རེད་ཟེར་ན། ང་ཚོ་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའི་གི་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་ནུས་པ་དེ། ད་ས་བཅད་དེ་དེ་འདྲའི་ནང་གི་རེད་བ། དེའི་སྐབས་སུ་དེ། དེ་ནི་རིང་དུ་སོང་ཡང་བློ་ཡང་ལྷག་པར་འགྱུར་རོ་ཞེས་པའི་སྐབས་སུ་མཚམས་ལ་དེ་ཁེལ་བསྡད་ཡིན་ས་རེད་རོ། དེ་ཡིན་དུས་ཟིལ་གྱིས་གནོན་མི་ནུས་ཀྱི་རྟགས་གསལ་ལ་འདིའི་སྒང་ལ་བཏང་ཆོག་ཡིན་ས་རེད། ཟིལ་གྱིས་གནོན་མི་ནུས་སྐབས་སུ་རྟགས་གསལ་སླེབས་པ་ཡིན་ན་ཡང་དེ་ག་རང་ཨ་ནི་འདི་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་སྐོར་ལ་ཡང་དོགས་པ་སྐྱེ་རྒྱུ་ཡིན་ས་རེད་རོ། ད་འདི་ཟིལ་གྱིས་གནོན་མི་ནུས་སྐོར་ལ་ཡང་ད་ལྟ་ཐུང་ཐུང་ན་ཅིག་བཟོས་པ་ཡིན་ན། ང་ཚོ་ ག་རེ་རེད་གསུངས་དུས། ས་བདུན་པ་མ་ཐོབ་ཀྱི་བར་དུ་ཉན་རང་རྣམས་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་མ་རེད་གསུངས་ར་རེད། དེ་དུས་ང་ཚོ་ག་འདྲ་ནང་བཞིན་བཏང་ཡ་ཡོད་ས་རེད་ཟེར་ན། ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་གིས་ཉན་རང་དེ་ཡ་རིགས་ཀྱི་སྒོ་བློ་ཡི་སྒོ་ནས་ཟིལ་གྱིས་གནོན་མི་ནུས་པར་ཐལ། འདོད་ཟེར་ན་གནོན་ནུས་པར་ཐལ། དེའི་སྐབས་སུ་ཡ་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་སེམས་པའི་སྒོ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཕྱིར་རོ་ཟེར་གཅིག་བཏང་ཡ་ཡོད་ས་རེད་ར། འོ་དེ་གཅིག་རེད། ཁྱབ་པ་མ་བྱུང་ཟེར་བ་ཡིན་ན་ཨ་ནི་ས་བདུན་པའི་གི་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་ནུས་ཚུལ་དེ་ག་རེ་རེད་ཟེར་ར། ནང་བཞིན་བྱས་པ་ཡིན་པ་ཡིན་ན་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་གིས་བྱ་རྫོགས་སྐད་ཅིག་མ་ཐོབ་ཐབས་ཅིག་ལ་ཆོས་ཉིད་ལ་འཇུག་ལྡང་གཉིས་ཀ་འཇུག་ཐུབ་ཀྱི་རེད། དེའི་ཆ་ནས་ཡང་ཟིལ་གྱིས་གནོན་གྱི་རེད་ཟེར་དེ་ལབ་དགོས་ར། དེ་འབྲེལ་བ་ག་རེ་ཡོད་རེད། སྟོང་ཉིད་རྟོགས་པ་དེ་ལ་ར། བྱ་རྫོགས་སྐད་ཅིག་མ་ཐོབ་ཐབས་ཅིག་ལ་ཡང་ཆོས་ཉིད་ལ་འཇུག་ལྡང་གཉིས་ཀ་བྱེད་ནུས་པའི་གི་རྒྱུ་མཚན་གྱིས་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཐུབ་པ་ཡིན་ན། ཨ་ནི་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་སེམས་པའི་སྒོ་ནས་ཟེར་དགོས་ར། ད་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པར་ཐུབ་པའི་སྒོ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ན་ཡང་དེ་བློ་ཡི་སྒོ་ནས་ཟིལ་གྱིས་གནོན་ནུས་དགོས་ར། བློ་ཡི་སྒོ་ནས་ཟིལ་གྱིས་གནོན་མི་ནུས་ཞེས་པའི་བློ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཞག་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ནང་ལ་ཡང་ཆེས་ཕུལ་དུ་བྱུང་བ་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་དེ་ར། འོ་དེ་དེ་དུས་ས་དྲུག་པའི་གནས་སྐབས་སུ་ཐུག་ན་དེ་དུས་བློ་ཡི་སྒོ་ནས་ཟིལ་གྱིས་གནོན་མི་ནུས་པ་ག་རེ་རེད་ཟེར་གཅིག་དེ་རེད་རོ། གཅིག་ནི་ག་རེ་རེད་ཟེར་ན། བྱ་རྫོགས་སྐད་ཅིག་མ་ཐོབ་ཐབས་ཅིག་ལ་ཆོས་ཉིད་ལ་འཇུག་ལྡང་གཉིས་ཀ་ནུས་པ་དེ་སྤྱིར་བཏང་གཞུང་ལམ་སྐབས་སུ་ཡང་ཡོད་ར། ཡོད་རེད། དེ་ཡིན་ན་ཡང་མངོན་སུམ་དུ་ཨ་ནི་འཇུག་ལྡང་གཉིས་ཀ་བྱེད་ནུས་པ་དེ་ས་བདུན་པ་བར་དུ་ཡོད་མ་རེད་གསུངས་པ་རེད་ར། དེ་ཡང་རིགས་པ་བཏང་ན་ཡང་གཞུང་ལམ་གྱི་སྐབས་སུ་བྱ་རྫོགས་སྐད་ཅིག་མ་ཐོབ་ཐབས་ཅིག་ལ་ཆོས་ཉིད་ལ་འཇུག་ལྡང་གཉིས་ཀ་ནུས་ལ། ས་དྲུག་པའི་སྐབས་སུ་མི་ནུས་ཡ་དེ་ག་རེ་རེད་ཟེར། མངོན་སུམ་དུ་འཇུག་ལྡང་བྱེད་མི་ནུས་ཡ་དེ་ར། ས་བདུན་པའི་གནས་སྐབས་སུ་བྱེད་ནུས་འགྲོ་ཡ་དེ་དེ་བར་དུ་ལ་ཁྱད་པར་ག་རེ་སླེབས་ཡོང་རེད་ཟེར་ན། འོ་དེ་ཚོ་མ་ཐུབ་པ་ཞིག་ནས་ཞུ་ཆོག་ཡིན་ས་རེད་རོ། འོ་དེ་འདྲའི་ནང་ཅི་རེད་ཤག།